སྨན་བླ་སྐྱབས་ལགས་ཀྱིས་ལོ་ངོ་30་ལྷག་གི་སྒྱུ་རྩལ་འཚོ་བའི་ནང་དུ། གློག་བརྙན་སྐད་སྒྱུར་བ་དང་འཁྲབ་ཁྲིད་པ། འཁྲབ་གཞུང་རྩོམ་པ་པོ། འཁྲབ་སྟོན་པ། མདོ་འཛིན་པ་སོགས་ཀྱི་ཕྱག་ལས་གནང་མྱོང་ཞིང་། དེ་དག་ལས་ཁོ་རང་དགའ་ཤོས་ཀྱི་ལས་ཀ་དེ་གང་ཡིན་པ་དང་། སྨན་བླ་སྐྱབས་ལགས་ཀྱིས། ངས་ཅི་ཡང་བཙལ་མེད། ངས་ཅི་ཡང་མ་རྙེད། ཐ་ན་མི་ཡུལ་ལ་ཟས་རིན་ཙམ་ཡང་མ་རྙེད་གསུངས། དོན་ངོ་མར་སྨན་བླ་སྐྱབས་ལགས་ཀྱིས་སྒྱུ་རྩལ་ལ་བཅངས་པའི་ཀུན་སློང་དང་སྙིང་སྟོབས། འགྱོད་སེམས་དེ་དག་གང་ལས་བྱུང་། སྨན་བླ་སྐྱབས་ལགས་ཀྱིས་ཕྲུ་གུ་གཉིས་ནི་ཁོང་གི་བརྩམས་ཆོས་ཡག་ཤོས་གཉིས་དེ་ཡིན་གསུངས། དེས་ན་སྨན་བླ་སྐྱབས་ལགས་ཀྱིས་ཕྲུ་གུ་ལ་བཟུང་བའི་ལྟ་བ་དེ་ཅི་འདྲ་ཡིན་རྒྱུ་རེད། ཐེངས་འདིའི་བྱམས་པའི་ཁ་བརྡ་ལས་སྒྱུ་རྩལ་པ་སྨན་བླ་སྐྱབས་དང་མུ་མཐུད་དེ་ཁ་བརྡ་བྱ་རྒྱུ་ཡིན། ངས་ཅི་ཡང་འཚོལ་ཡོང་། ངས་ཅི་ཡང་མ་རྙེད། མི་ཡུལ་གྱི་ཟས་རིན་ཙམ་ཡང་ཟེར། ད་མི་མང་པོ་ཞིག་གིས་ད་རྒན་ལགས་མི་ཡུལ་འདི་ཁོ་རང་འདི་ཡོད་པ་དང་མི་རིགས་ལ་ཟས་རིན་གྱི་ཡོད་རྒྱུ་དེ་དྲན་ཐུབ་ཀྱི་མ་རེད་བ། རྒན་ད་ཁྱེད་རང་གི་དེ་སྐབས་དེ་དུས་ན་ཞིག་གི་སེམས་ཀྱི་སྣང་བ་འདྲ་ཞིག་ཡིན་ན་ནི་ད་ག་རེ་ཟེར་དགོས་རེད་བ། མི་ཡུལ་འདི་ལ་གི་ཟས་རིན་ཙམ་ཞིག་གི་འཇལ་དགོས་ཡག་གི་ཡིན་གཅིག་མིན་གཅིག་དེ་འདྲ་ངེས་ཀྱི་ཅི་ཟེར་དགོས་རེད། སེམས་ཀྱི་ཀུན་སློང་ཟེར་གི་ན་འདྲ། སྟོབས་ཤུགས་ཟེར་གི་ན་འདྲ། དེ་ག་ནས་བཙལ་འོང་ནི་ཡིན་གྱི་རེད། ད་གཅིག་དེ་རེད་ཤག་ད་ང་ཚོ་སྲོལ་རྒྱུན་གྱི་སྒང་ནས་ཡིན་ན་འདྲ། སྔོན་ཆད་ཀྱི་མཁས་པ་དེ་ཚོ་ཡིན་ནའི་ཅིག་ཟས་རིན། མི་ཡུལ་ལ་ཟས་རིན་ཙམ་བཞག་པ་ཡིན་ཟེར་གསུང་རྩོམ་པོད་དང་པོད་མང་པོ་བཞག་ནས་ཁོང་ཚོ་དེ་འདྲ་གསུང་གི་རེད་བ། དེ་བག་ཆགས་གཅིག་རེད་ཤག་དེ་ནས་ཅིག་ད་སོ་སོ་ངོས་ནས་ཡིན་ན་ད་ལས་ཀ་གི་ཆུང་ཆུང་མ་གཏོགས་ཡང་ཅིག་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་མི་སོ་སོ་གི་ངོས་ནས། མི་ཡུལ་ལ་ཟས་རིན་ཙམ་ཟེར་ན་འདྲ། ད་ཅིག་མི་ཡུལ་འདི་ནས་ཅིག་ལས་ཀ་དེ་བྱས་པའི་ཟས་རིན་ཙམ་ཟིག་ཡིན་གཅིག་མིན་གཅིག་འཕྲོད་དགོས་ཀྱི་རེད་བསམ་ཡག་གི་དེ་འདྲའི་བསམ་བློ་འཁོར་ཡོང་གི་རེད། དེ་ཅིག་གི་སྲོལ་རྒྱུན་གྱི་བག་ཆགས་དང་། དེ་ནས་ཅིག་ཡང་སོ་སོ་རང་གི་ངོས་ནས་ཡང་གཏམ་ཚུགས་ཟེར་ན་འདྲ་གི་འདྲ་ཅིག་རེད་ཤག་ རེད་རེད་རེད། ད་ངས་ལྟ་ན་ནི་ང་རང་གི་གོ་བ་ལེན་སྟངས་ཅིག་ཡིན་ན། རྒན་ཁྱེད་རང་གི་སྒྱུ་རྩལ་ལ་དུང་བའི་དབང་གིས་སྒྱུ་རྩལ་གྱི་སྡུག་ལ་སྦྱར་ཟེར་དུས་དེ་ཡང་གོ་བ་ལེན་ཅིག་ལེན་ན་སྒྱུ་རྩལ་གྱི་རྒན་ལགས་ལ་ཡང་དགའ་སྤྲོ་དང་བདེ་སྐྱིད་དང་ཡང་ན་ཅི་ཟེར་གི་རེད་ཤེས་ད། སྔ་ཕྱི་ཁ་བཀག་གི་ནང་ནས་སྔ་པོ་དེ་ཚོ་ལ་མང་པོ་ཁུར་ཡོད་ཀྱི་རེད། རེད་རེད་རེད། ཏག་ཏག་རེད། དེ་ག་རེ་སྒྱུ་རྩལ་གྱི་གཙོ་བོ་དེ་ད་གཞན་དག་གི་སྒྱུ་ཚབ་བྱེད་མི་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། སྒྱུ་རྩལ་གསར་རྩོམ་གྱི་གོ་རིམ་ཁྲོད་ནས་ཡིན་ན་ད། ཅིག་གཞན་པ་གི་ལོངས་སྤྱོད་ཐུབ་ཁག་པོ། མ་ད་ཅིག་གསར་རྩོམ་ཆེད་གཉེར་གྱི་མི་ཡིན་ན་ད་གཟོད་ཧ་གོ་ཡ་གི་དེ་སྤྲོ་བ་དེ་ཏག་ཏག་ཡོད་རེད། ཡིན་ན་ཡང་ད་སྒྱུ་རྩལ་གྱི་བརྩམས་ཆོས་ཀྱི་ནང་དོན་ཡིན་ན་འདྲ། དེ་ནས་ཅིག་འདྲ་མི་འདྲ་གི་དེ་ཡང་གི་དམིགས་བསལ་གྱི་དུས་རབས་ནང་དམིགས་བསལ་གྱི་ཅིག་དཀའ་ཁག་འདྲ་མང་པོ་འཕྲད་ཡོང་གི་རེད་བ། དེའི་སྒང་ལ་ཡང་སྡུག་ལ་སྦྱར་ཟེར་ན་འདྲ་གི། དེ་ནས་ཅིག་ལས་ཀ་དེ་ཚོ་ཅིག་སྒྱུ་རྩལ་གྱི་ངོས་ནས་ང་རང་གི་ངོས་ནས་ཡིན་ན་ཅིག་དངོས་གནས་ཅིག་དད་སེམས་འདྲ་རེད་བ། དད་པ་གི་སྒང་དེ་བཞག་ནས་ཅིག་མི་ཚེ་གི་དམིགས་འབེན་འདྲ་ཅིག་ནས་གི་བཟོས་ཡོད་རེད། དེ་ཡིན་དུས་སྒང་ལ་ད་ཅིག་སྤྲོ་བ་ཡོད་ཡོད་ཀྱི་རེད་དེ། ཡང་ག་རེ་ཟེར་གི་དཀའ་ཁག་དང་ཡང་དེ་ཚོ་རེ་མང་པོ་དུ་ཡོད་རེད། ཡིན་ན་ཡང་དེ་ཅིག་དཀའ་ཁག་ག་རེ་ག་རེ་བྱུང་ནས་ཅིག་ཡིན་གཅིག་མིན་གཅིག་ཅིག་གདོང་ལེན་བྱེད་གི་ཡིན་ཟེར། ད་དེ་དམ་བཅའ་ལྟ་བུ་རེད་ཤག་ ཨོ་རེད། ལགས་སེ། ད་སྤྱིར་བཏང་ན་ཡང་རྒན་ཁྱེད་རང་གིས་ང་ཚོ་གི་སྒྱུ་རྩལ་གི་ལམ་འདི་ནང་ཡིན་ན་དཔེར་ན་མང་པོ་ཉོ་གི་འདུག་དཔེར་ན་གཅིག་ན་ངེད་ཀྱི་གི་གློག་བརྙན་གི་འཁྲབ་ཁྲིད་པ་དེ་འདྲ་ལ་བཤད་ཟེར་རེད་རྒན་ལགས། དེ་ནས་སྐད་སྒྱུར་བ་སྒྲ་སྦྱོར་མཁན་དེ་འདྲ་ལ་བཤད་ཟེར། རེད། དེ་ནས་མདོ་འཛིན་པ་དེ་འདྲ་ལ་བཤད་ཟེར། དེ་ནས་རྒན་ལགས་ཀྱིས་ད་རུང་གཙོ་བོ་དེ་ནི་འཁྲབ་སྟོན་པ་ལ་ཡང་བཤད་པ་རེད་བ་རྒན་ལགས། རེད་རེད། དེ་ནས་ངེད་ཀྱི་གཙོ་བོ་དེ་ནི་རྒན་ལགས་ཀྱིས་ད་འཁྲབ་གཞུང་མང་པོ་རྩོམ་པ་པོ་བཤད་པ་རེད། རྒན་ལགས་དེ་ནང་གི་ལས་ཀ་མང་པོ་གི་ནང་ནས་ལ་རྒན་ཁྱེད་རང་གི་མོས་པ་ཆེ་ཤོས་ན། དགའ་ཤོས་ཆེ་ཤོས་འདྲ། ཡང་ན་བྱང་ཆ་ཡོད་ས་ན་དེ་གཙོ་བོ་དེ་གང་གི་ཐད་ནས་ཡིན་བསམ་གི་ཡོད་གི་ཕྱིར། ད་དེ་ཏོག་ཙམ་ལབ་ཁག་པོ་འདུག་ལགས་སོ། ད་སྤྱིར་བཏང་གི་ཡིན་ན་ད་ཅིག་མགོ་ནས་མཇུག་བར་དུ་ཟེར་དགོས་རེད་དེ། རྒྱུན་བསྐྱངས་ནས་ཡོང་བ་དེ་ལས་ཀ་དེ་ག་ཡིན་ཟེར་ན་ད་གཙོ་བོ་དེ་ཁ་ཤགས་དང་གར་ཆུང་ཟེར་དགོས་རེད། འོ་ད་དེའི་འཁྲབ་གཞུང་རྩོམ་ཡ་ད་དེ་ནས་ཅིག་འཁྲབ་ཁྲིད་དེ་ནས་ཅིག་འཁྲབ་སྟོན་བྱས་དེ་ལས་ཀ་དེ་ད་ཧ་ལམ་ཅིག་ལོ་རབས་80་པ་ནས་ད་ལྟའི་བར་དུ་ཡོང་བ་རེད། དེ་ཡིན་ན་ད་བྱང་ཆ་ཟེར་ནས་དེ་ཅིག་དཀའ་ལས་མང་པོ་རྒྱབ་ཡོང་གི་རེད། དེ་ཡིན་ན་ཡང་ཅིག་གསར་རྩོམ་གྱི་གོ་རིམ་ཁྲོད་ནས་ག་རེ་ཟེར་དགོས་རེད། ད་ག་ལེ་ག་ལེ་ལོ་ན་ཚོད་དང་དེ་ནས་དུས་རབས་བརྗེས་པ་ཅིག་ད་མི་ལོ་50་གི་འདི་གི་དེ་ཁུམ་འདི་ཐོན་དུས་སྒང་ལ། དེ་ག་རེ་ཟེར་དགོས་རེད། བྱང་ཆ་འདྲ་དེ་དེའི་ངོས་ནས་ཞུ་དགོས་ན་ད་ཧ་ལམ་ཅིག་འཁྲབ་གཞུང་གི་རིགས་དེ་མིན་འགྲོ་བསམ་གི། ཁག་སྔ་མ་དེ་ཚོ་ཅིག་མང་ཆེ་ཤོས་ཁ་ཤགས་ཡིན་པ་ཅིག་རྗེས་མ་ཡང་ཅིག་གར་ཆུང་ཡིན་པ། གར་ཆུང་རེད་ཤག་ དེ་བྱས་ན་ད་དུས་རབས་གསར་པ་འདིའི་ནང་ལོགས་ལ་ཟེར་གི་སྟོང་ལོ་གཉིས་པའི་འདིའི་སྒང་ལ་ད་ཁ་ཤགས་དེ་ཧ་ལམ་འགྲིག་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན་ངས་སྔ་མ་ཁ་ཤགས་དེ་ཚོ་རྣམ་པ་གི་སྒང་ནས་བྱས་ན་ད་མི་གཅིག་གི་ཅིག་ཅང་ཤེས་ཟེར་ཡ། དེ་ནས་མི་གཉིས་གི་སྤྱིར་བཏང་གི་ཁ་ཤགས་དེ་རེད། དེ་ནས་ཅིག་མི་གསུམ་གི་བཤད་ཡ་གི་ཁ་ཤགས་གསུམ་བཤད་ཟེར་ཡ་དེ་ཡོད། རྣམ་པ་གི་སྒང་ནས་དེ་གཅིག་བྱས། དེ་ནས་ད་ཅིག་ཕོ་མོ་གི་ཁ་ཤགས་ཟེར་ཡ། དེ་ནས་ཅིག་མི་མང་པོ་ཡོད་ཡ་གི་ཚོགས་བཤད་ཁ་ཤགས་ཟེར་ཡ། ད་རྣམ་པ་གི་སྒང་ནས་འདི་གང་ག་བྲིས་ཚར་བ་རེད། ད་ནང་དོན་གྱི་ཆ་ནས་འགྱུར་བ་བཏང་ན་ཡོང་གི་རེད་དེ། སྒྱུ་རྩལ་གྱི་རྣམ་པ་གི་སྒང་ནས་ད་ཅིག་འགྱུར་བ་ཆེན་པོ་བཏང་ཡ་ད་ཡོད་མ་རེད། ཡོད་མེད་ན་ད་སྐབས་ཐོག་དེ་རང་གི་བསམ་པ་ལ་ག་རེ་ཟེར་ན་ངས་སྒྱུ་རྩལ་གྱི་རྣམ་པ་གི་ཆ་ནས་ད་འདྲེ་དུ་ཅིག་རྗེས་མ་དེ་སློབ་ཕྲུག་ཡིན་ན་འདྲ་གང་ག་ངས་དུ་སྤྲད་པ་ཡིན། ད་ཁྱེད་རང་ཚོར་སོ་སོ་འཇོན་ཐང་གི་སྒང་ནས་ད་ཁ་སྣོན་རྒྱག་དགོས་ན་ག་རེ་བྱེད་དགོས་ན་རྗེས་མ་གསར་རྩོམ་བྱེད་དགོས་ན་དེ་གི་ལམ་ཁ་དེ་ཁྱེད་རང་ཚོ་སྤྲད་པ་ཡིན་ད་ལྟ་བུ་རེད་བྱས། ཡང་གར་ཆུང་དང་འདི་ཚོ་ཡིན་ན་དེ་ཚོ་མ་འདྲ་ཡ། ད་ཅིག་འདི་འཁྲབ་སྟོན་དེ་ནས་ཅིག་འཚོ་བ་ད་ཇི་མ་ཇི་བཞིན་གི་ཅིག་ག་རེ་ཟེར་དགོས་རེད། ཟློས་གར་གི་ཁྱད་ཆོས་དེ་ཡོད་རེད་བ། འོ་དེ་ཡོད་ཙང་ད་འཁྲབ་གཞུང་གི་ངོས་ནས་ཅིག་བསྡུས་བརྗོད་ཀྱི་རང་བཞིན་དེ་ཚོ་མང་ཆེ་ཤོས་ཡིན་ཡ། དེ་གོ་བ་འདུག་སེ་བླངས་ན་འགྲིག་རེད། འདུག་སེ་བླངས་ན་འགྲིག་རེད། དེ་ཅིག་གོ་བ་ག་འདྲ་ལ་སོ་སོ་ངོས་ནས་ཅིག་སྐྱེ་བོ་རབ་འབྲིང་ཐ་གསུམ་ཟེར་དགོས་རེད། སོ་སོ་གི་བློ་ངོ་ལ་གོ་བ་ལེན་སྟངས་མ་འདྲ་བ་འདྲ་ཆགས་ཡོང་ནས་འགྲིག་གི་ཡོད་ད། ཡང་གོ་བ་མང་པོ་ལེན་ནས་ཅིག་བསྡུས་བརྗོད་ད་དེའི་སྒང་ནས་གོ་བ་ལེན་ཐུབ་ཡ་གི་དེ་ཅིག་ཤོང་རྒྱ་ཟེར་དགོས་རེད། ཤོང་རྒྱ་གི་སྒང་ནས་དེ་ཚོ་ཆེན་པོ་རེད་ཤག་ད། དེའི་སྒང་ནས་ད་གཙོ་བོ་དེ་ཅིག་ངས་ཁག་རྗེས་མ་དེ་གར་ཆུང་གི་སྒང་ལ་ཤུགས་བརྒྱབ་ཡོད་རེད། ཁྱོད་ར་ཡག་མིན་ནི་ཅང་མེད་ནི་ཟིག་ཡིན་ཟེར་ར། ན་ཁྱོད་ཆི་ཟིག་གོ་ནི། ང་ཐ་ར་མེད། ཅིག་ཐེམ་ནོ་རྩྭ་ས་ག་ཡིན། འབྲོག་པ་མཚོན་ན་ཁ་རྒྱབ་ཁེན་ས་རྩྭ་ས་རེད། དེའི་དོན་ན་ད་ཧ་བའི་བར་ན་དམར་འཛིང་ཡེ་གོ་ནི་རེད། མ་བའི་བར་ན་གྱོ་འཛིང་ཡེ་གོ་ནི་རེད། དེར་སྐབས་འདིར་ན་ང་ཚོ་ཆི་ཟིག་རེད། གྱོང་གི་སྐྱབས་ར་མ་རེད། རྩྭ་ཟོས་ནས་མ་ཆོག་ར་ཞིག་ན་བཟོ་ད་ངས། ཁྱོད་རྡོ་བྲག་ར་ཞིག་གི་མེད་ཁི་ཅིག་ལུས་གོ་ཁི། ར་ཅིག་ལུས་དང་ཐ་མོ། ཨོ། ཁྱོད་ངའི་རྩྭ་ར་ཞིག་བཏང་ད་ངས་ཁི་ཁོང་ང་ཞིག་ག་ཟེར་ནི་མ་ར། ཁྱོད་ཁི་ཁ་ཟིག་ན་ཅིག་ཟིག་ཁས་བླངས་ནི་ནི། དེ་རིང་ད་ཨ་ནི་ག་སྒོ་སྔོན་པོ་མིན་ནི་འགོག་ནི་མེད་ཡ། ས་དོག་མོ་མིན་ནི་ལྟ་ནི་མེད་ཡ། ཅི་ནི་ངས་ང་འགོག་མ་འདུག་ཁྱོད་ཆི་མ་ཟེར་ངོ་ཡི་ཚ་ཡ་ཟེར། ང་ར་སུ་ར་ཡོང་གོ་ནོ་རིག་ཡ་ཤོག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 ་ར་དེ་རིང་ད་ངས་ཁྱོད་སྒོ་ནོ་སྟེར་གོ། ཨ་གོ་ཤེས་ལ་རུང་། ཨ་གོ་ཤེས་ལ་རེད། གང་གི་ལུག་ཆུ་ཁ་དེ་སོང་ནི་མིན་ནི། ཁྱོད་ཐོབ་ཁྱོད། ང་རང་གི་ལྟ་ས་ཡིན་ན་དགེ་ཁྱེད་རང་གི་སྙན་ངག་འབྲི་གི་འདུག་ལྷུག་རྩོམ་འབྲི་གི་འདུག་སྒྲུང་གཏམ་འབྲི་གི་འདུག་དེ་ག་ནང་བཞིན་ཁ་ཤགས་འབྲི་གི་འདུག་དེ་བཞིན་དུ་གར་ཆུང་འབྲི་གི་འདུག་ཁྱད་པར་དུ་གླུ་ཚིག་ལ་སོགས་པ་མང་པོ་འབྲི་གི་འདུག་ཡིན་ན་ཡང་དགོངས་ཚུལ་དེའི་ནང་ལ་ད་རུང་དགེ་ལགས་ཀྱི་སྐད་ཆ་གཅིག་འདུག་ད་ང་ཚོ་སྐབས་དེ་གི་ལྟ་མཁན་དང་ཉན་མཁན་ཚང་མ་ལ་བག་ཆགས་ཟབ་ཤོས་གཅིག་དེ། དགེ་ལགས་ཁྱེད་རང་གི་ད་རུང་ང་གི་བརྩམས་ཆོས་ཡག་ཤོས་གཉིས་དེ་ནི་ང་རང་གི་སྤུ་གུ་གཉིས་ཡིན་ཟེར་དེ་འདྲ་ལབ་སོང་། དེ་གི་དེ་འདྲའི་གོ་བ་འདྲ་ག་འདྲ་ལེན་ཐུབ་ཀྱི་ཡོད། ད་དུས་སུ་རེད། སྤྱིར་བཏང་ཡིན་ན་ད་ང་རང་གི་བརྩམས་ཆོས་དང་པོ་དེ་མིང་ལ་ཁ་ས་སྒྱུ་རྩལ་པ་ཟེར་གི་རེད། དེ་ངས་སྒྱུ་རྩལ་པ་ཟེར་མིང་དེ་དེ་ཆོ་ལོ་དེ་ག་ནས་ཡོང་བ་རེད་ཟེར་ན་དམངས་ཁྲོད་ནས་ཚུར་ཡོང་བ་རེད་བ། ཡིན་ཙང་ད་དེ་ག་འགའ་ལོག་སྒྱུ་རྩལ་པ་ཟེར་ཡ་དེ་དགའ་པོ་བྱས། དེ་ནས་ཅིག་ཏུ་ག་ལེ་ག་ལེ་ངའི་སྒང་ལ་ཡང་ཆོ་ལོ་དེ་ཚོ་སྦྱར། ད་སྒྱུ་རྩལ་པ་ཟེར་དེ་ག་ལེ་ག་ལེ་ཆོ་ལོ་ཡང་རྗེས་མ་ལོ་མང་པོ་ཕྱིན་པའི་རྗེས་ལ་ད་ངས་འདྲ་མི་འདྲ་ད་ཅིག་ད་ལྟ་ཁྱེད་རང་གི་གསུང་ཡ་དེ་འདྲ་རེད། ཅིག་འདྲ་མི་འདྲ་མང་པོ་བྱས། ད་དེ་ནང་ནས་ཅིག་གི་ཆང་ཆ་གཏོད་པ་དེ་འདྲ་ཡོད་མ་རེད་དེ། ཡང་ལས་ཀ་སྣ་ཁ་མང་པོ་བྱས་སོང་། སྣ་ཁ་མང་པོ་བྱས་དུས་སྒང་ལ་ད་ཅིག་ཡང་ག་རེ་ཟེར། འཁྲབ་སྟོན་པ་ཟེར་ནས་ཡང་ཕྱོགས་འདི་དེ་དང་། ཡང་འཁྲབ་གཞུང་དུ་རྩོམ་མཁན་གྲགས་ཅན་ཟེར་ནས་ཡང་དེ་ཅིག་ཡོང་གི་མ་རེད། སྒྱུ་རྩལ་པ་ཟེར་ན་ད་གང་ག་ནང་ལ་འདུས་ཡོད་པ་འདྲ་ཅིག་སྣང་བ་ཅིག་མེད་འགྲོ་བསམ་གི། ད་ཁོང་ཚོ་སྒང་ལ་ཡིན་ནའི་དེ་ཡིན་གྱི་རེད། ད་ཡིན་ན་ཡང་ནམ་རྒྱུན་ང་རང་གི་ངོས་ནས་ཅིག་ཡོད་པ་དེ་ག་རེ་ཟེར་དགོས་རེད། ད་གར་ཆུང་ད་སྤྱིར་བཏང་གི་ད་ཅིག་སྒྱུ་རྩལ་གྱི་རྣམ་པ་གཞན་དག་འདྲ་ཆུང་ཆུང་འདི་ཚོ་ངས་ཅིག་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད་དེ། ད་ཅིག་སོ་སོ་སྒེར་གྱི་འཇོན་ཐང་ལྟར་དུ་ཅིག་ཤུགས་རྒྱབ་ཅིག་ཁྲིད་འཁྲབ་སྟོན་བྱས་དེ་འདྲ་རེད་ཤག་ཡིན་ན་ཡང་དེ་སྐབས་ཐོག་དེ་ལ་མ་གཏོགས་ད་ཅིག་མ་འོངས་པ་ན་ག་རེ་ཟེར་དགོས་རེད། ང་རང་ཉིད་ཀྱི་ད་ཚེ་སྲོག་རིང་ཐུང་དུ་སུ་ཡིན་ནས་ཅིག་ལབ་ཐུབ་ཀྱི་མ་རེད་དེ། ངས་ནམ་རྒྱུན་རྩེད་མོ་རྩེ་གི་ཡོད། ང་རང་མ་ཤི་བའི་ཡར་སྔོན་ལ་ད་བརྩམས་ཆོས་དེ་ཚོ་ཤི་འགྲོ་གི་རེད་ཟེར་ལབ་གི་ཡོད། དེ་ག་རེ་ཡིན་ཟེར་ན། ད་ངས་ཅིག་འཛམ་གླིང་གི་སྐྱེས་ཆེན་དམ་པ་ཁོང་ཚོ་གི་བརྩམས་ཆོས་ཡིན་ན་ད་མི་རབས་ནས་མི་རབས་དེ་ཅིག་གནས་ཐུབ་གི་རེད་བ། ངས་དེ་ཏོག་ཙམ་ཁག་པོ་རེད། ངས་དངོས་གནས་དྲང་གནས་ཞུས་པ་ཡིན་ན་ད་ཅིག་མ་འོངས་པ་ན་ཅིག་བོད་ཀྱི་ཅིག་འཚོ་བ་ཟེར་ན་འདྲ་གི། དམངས་སྲོལ་ཟེར་ན་འདྲ་གི། ཅིག་སྤྱི་ཚོགས་ཀྱི་གནས་སྟངས་ཟེར་ན་འདྲ་གི། དེ་ཚོ་ཕྱིར་ལྟ་བྱེད་དགོས་པའི་སྒང་ལ། ད་ལོ་རབས་80་པ་གི་དུས་ཚིགས་ག་འདྲ་ག་འདྲ་ཡིན་ན། དེ་ནས་90་སྐབས་སུ་ག་འདྲ་ག་འདྲ་ཡིན། དེ་ནས་སྟོང་ལོ་གཉིས་པ་གི་སྐབས་སུ་ག་འདྲ་ག་འདྲ་ཡིན། དེ་བརྩམས་ཆོས་ཀྱི་ནང་ནས་ཅིག་མཐོང་ཐུབ་ཀྱི་རེད། ད་དེ་ལྟ་ཡག་གི་ག་རེ་ཟེར་དགོས། ཅིག་མེ་ལོང་ལྟ་བུ་ཟེར་ནའི་འདྲ་གི། ད་ཡིག་ཚགས་ལྟ་བུ་རེད་བ། ཡིག་ཚགས་ལྟ་བུ་ཟིག་དེ་འདྲ་ཅིག་ཡོང་གི་མེད་འགྲོ་བསམ་གི་མ་གཏོགས། ད་བརྩམས་ཆོས་མང་ཆེ་ཤོས་དེ་ང་རང་གི་ཚེ་ཐོག་འདི་ལ་ད་ཁོང་ཚོ་ཉན་ཚར། དེ་ནས་བལྟས་ཚར། དེ་མ་གཏོགས་དེ་རིན་ཐང་མ་གཏོགས་དེ་ཡོད་མ་རེད་ཟེར། དེ་གཅིག་རེད་ཤག་ད་གཞན་དག་ག་རེ་ཟེར། དོན་དམ་པ་གི་དངོས་གནས་དྲང་གནས་གི་ཡང་ངས་གི་མི་མང་པོ་དུས་སུ་ལབ་གི་ཡོད། ད་ང་ཚོ་བོད་གི་དེ་ཡིན་གཅིག་མིན་གཅིག་བོད་གི་དེ་མི་རིགས་ཀྱི་རེ་བ་རེད། དེའི་སྒང་ལ་ཤུགས་རྒྱག་ན། ད་ཁྱེད་རང་ཚོ་སོ་སོ་ངོས་ནས་ལས་ཀ་ག་རེ་བྱེད་གི་ཡོད་ན་འདྲ། གཙོ་ཆེ་ཤོས་ད་ཅིག་བཟོ་སྐྲུན་ཆེན་པོ་ཟེར་ན་འདྲ། མི་རིགས་ཀྱི་ལས་ཀ་ཆེན་པོ་དེའི་སྒང་ནས་བྱེད་དགོས། དེ་མི་རིགས་སུ་དང་སུ་ཡིན་ནའི་ཆ་རེད་བ། ད་བོད་གི་སྒང་ལ་ཤུགས་རྒྱག་ཡ་དེ་འདུ་ཤེས་དེ་ང་ཚོ་ཏོག་ཙམ་ཞན་པོ་རེད། དེ་བྱེད་གི་ད་ང་རང་གི་བོད་གི་ཡིན་ནའི་ངའི་ངོས་ནས་དེ་བརྩམས་ཆོས་འདྲ་མི་འདྲ་ཅིག་མང་པོ་ཡོད་རེད། དེ་མང་པོ་དེ་ཚེ་སྲོག་གི་ཐད་ནས་དེ་བལྟས་པ་ཡིན་ན། རིན་ཐང་གི་དེ་ངོས་ནས་བལྟས་པ་ཡིན་ན། ད་ཅིག་རིན་ཐང་ཡོད་འདྲ་མང་པོ་ཡོད་མ་རེད་ལབ་གི་ཡོད་རེད། ད་དེ་བོད་གི་གཉིས་ད་ཅིག་རྩེད་མོ་རྩེ་བ་ཡིན། ངའི་བརྩམས་ཆོས་ཡག་ཤོས་རེད། རེད། ང་རང་ད་ཁ་སང་ཟི་ལིང་ཐོན་པ་དང་མཉམ་དུ་ལ་ད་རྒན་ལགས་ལ་ཁ་པར་ཞིག་གཏོང་བ་ཡིན་བ། རྒན་ལགས། དེ་དུས་དེ་ནས་རྒན་ལགས་ཀྱིས་ད་རུང་ཁོ་རང་གི་བུ་ཁྲིད་ནས་ད་རྩེད་མོ་རྩེ་ས་ལ་བུ་དང་མཉམ་དུ་རྩེད་མོ་རྩེ་རོགས་ཟེར། རེད། དེ་ནས་དེ་ལ་བུ་ཁྲིད་ནས་ད་ག་རེ་ཟེར། ཁོ་ཚོ་ད་འཆམ་འཆམ་བྱེད་གི་འདུག་བ། རྒན་ལགས། རེད། དེ་འདི་ང་རང་གི་བསམ་གྱི་ཡིན་ན། ད་རྒན་ཁྱེད་རང་ད་ལྟ་བ་ཡིན་ན། དཔེར་ན་བརྩམས་ཆོས་འབྲི་ཡ་དང་ཕྲུ་གུ་ཡར་གསོ་སྐྱོང་བཟོ་ཡ་གཉིས་དེ་གང་གི་དཀའ་ཆེ་ས་རེད། གང་སླ་མོ་འདུག་གང་དཀའ་མོ་འདུག་རྒན་ཁྱེད་རང་ལྟ་ན། ད་གཉིས་ཆ་ལོ་ཅིག་ཁག་པོ་ཡིན་གྱི་རེད། གཉིས་ཆ་ལོ་ཅིག་ཡང་དུ་ཤུགས་རྒྱབ་དགོས་ཡ་དེ་འདྲ་རེད་པ། ད་བརྩམས་ཆོས་ཀྱི་ངོས་ནས་ཡིན་ན། ང་རང་གི་མི་ཚེ་འདི་ལ་ཅིག་སྒྱུ་རྩལ་གྱི་ལས་ཀ་དེ་ཚོ་དུས་ཚོད་ཀྱི་ངོས་མ་མཐའ་ཡང་དུས་ཚོད་ཀྱི་ངོས་ནས་བཏུམ་ཚར་བ་རེད། དེ་རྒྱུན་འཁྱོངས་དགོས་རེད། དེ་གལ་ཆེན་པོ་རེད། ད་ཅིག་ང་རང་གི་ལྷག་པར་དུ་ལོ་ན་གཞོན་པའི་སྒང་ལ་ཅིག་སྒྱུ་རྩལ་དེ་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་དད་སེམས་འདྲ། དད་པ་གི་ཚད་ཐིག་མཐོན་པོ་དེ་ལ་བཞག་ནས་མི་ཚེ་གི་དམིགས་འབེན་འདྲ་བྱས་ནས་ཡོང་ཡོད་པ་རེད། དེ་ཡིན་གྱི་ཡིན་དུས་སྒང་ལ་ད་ཅིག་དེ་ཤུགས་རྒྱབ་དགོས་ཀྱི་རེད་འདུག་མུ་མཐུད་དུ་ཤུགས་རྒྱབ་དགོས་རེད་པ། དེ་འདྲ་ཡིན་ཙང་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ད་ལྟ་གི་ངོས་ནས་བལྟས་པ་ཡིན་ན་འདྲ། ད་སྔོན་ཆད་ཡིན་ན་འདྲ། ཕྲུ་གུ་དེ་ཚོ་ཡིན་གཅིག་མིན་གཅིག་ད་ཕ་མ་གི་ལས་ཀ་རེད་འདུག་བ། འོ་དེ་ཡིན་ཙང་ད་ཅིག་ཕྲུ་གུ་ད་བརྩམས་ཆོས་ད་ཅིག་ལྟ་སྟངས་གི་འདྲ་བོ་ཟེར་ན་འདྲ་གི། ད་ཕྲུ་གུ་ཡིན་གཅིག་མིན་གཅིག་དེ་གི་ལོ་ཕ་མ་གི་འགན་ཁུར་ཅིག་གི་ངོས་ནས་ཁོང་ཚོ་ལོ་ཆུང་དུས་སྒང་ལ་ཤུགས་རྒྱབ་དགོས་གི་རེད། ལྷག་པར་དུ་ད་གྲོང་ཁྱེར་ནས་བསྡད་པ་ཡིན་ན་ད་ཕྲུ་གུ་དེ་ཚོ་ག་རེ་ཟེར་དགོས་རེད། དུ་བོད་རང་གི་ཅིག་སྲོལ་རྒྱུན་གྱི་རིག་གནས་བག་ཆགས་ཟེར་དགོས་རེད། དེ་ཚོ་སློབ་གསོ་དེ་ཐོབ་ཡ་དེ་ཚོ་ཁག་པོ་འདུག་དེ་རྐྱེན་གྱིས་ད་ནམ་རྒྱུན་ཡིན་ན་ཅིག་ཕྲུ་གུའི་སྒང་ལ་བསམ་བློ་བཏང་། ད་ཁོང་ཚོ་རྩེད་མོ་རྩེ་རོགས་གང་ག་བྱེད་ཀྱི་ཡོད་རེད། རེད་རེད་རེད། སྨན་བླ་ཞྭ་ལགས་ཀྱིས་ལོ་ངོ་30་ལྷག་གི་སྒྱུ་རྩལ་འཚོ་བའི་ནང་དུ། གློག་བརྙན་སྐད་སྒྱུར་བ་དང་འཁྲབ་ཁྲིད་པ། འཁྲབ་གཞུང་རྩོམ་པ་པོ། འཁྲབ་སྟོན་པ། མདོ་འཛིན་པ་སོགས་ཀྱི་ཕྱག་ལས་གནང་མྱོང་ཞིང་། དེ་དག་ལས་ཁོ་རང་དགའ་ཤོས་ཀྱི་ལས་ཀ་དེ་གང་ཡིན་པ་དང་། སྨན་བླ་ཞྭ་ལགས་ཀྱིས། ངས་ཅི་ཡང་བཙལ་མེད། ངས་ཅི་ཡང་མ་རྙེད། ཐ་ན་མི་ཡུལ་ལ་ཟས་རིན་ཙམ་ཡང་མ་རྙེད་གསུངས། དོན་ངོ་མར་སྨན་བླ་ཞྭ་ལགས་ཀྱིས་སྒྱུ་རྩལ་ལ་བཅངས་པའི་ཀུན་སློང་དང་སྙིང་སྟོབས། འགྱོད་སེམས་དེ་དག་གང་ལས་བྱུང་། སྨན་བླ་ཞྭ་ལགས་ཀྱིས་ཕྲུ་གུ་གཉིས་ནི་ཁོང་གི་བརྩམས་ཆོས་ཡག་ཤོས་གཉིས་དེ་ཡིན་གསུངས། དེས་ན་སྨན་བླ་ཞྭ་ལགས་ཀྱིས་ཕྲུ་གུ་ལ་བཟུང་བའི་ལྟ་བ་དེ་ཅི་འདྲ་ཡིན་གྱི་རེད། སྒྱུ་རྩལ་པ་སྨན་བླ་ཞྭ་དང་མུ་མཐུད་དེ་ཁ་བརྡ་བྱ་རྒྱུ་ཡིན། ད་སྤྱིར་བཏང་ང་ཚོ་གི་ཕྲུ་གུ་ཚོ་མ་འོངས་པ་ག་འདྲ་ཆགས་མི་ཆགས་དེ་ནི་གཙོ་བོ་ཕ་མ་གི་ལ་ཡང་ག་རེ་ཟེར། སློབ་གསོ་དེ་ཚོ་ལ་ཡང་འབྲེལ་བ་ཡོད་རེད། ཁོ་རང་གི་ལས་དབང་དང་ད་ཁོ་རང་གི་བརྩོན་འགྲུས་དང་ཁོ་རང་གི་ག་རེ་ཟེར་གི་རེད་གོ། འབད་བརྩོན་དེ་ཚོ་ལ་ཡང་ཐུག་གི་རེད་བ་གི་ལ། རེད་རེད། ཡིན་ན་ཡང་ད་རྒན་ཁྱོད་རང་གི་ཨ་ཕ་ཞིག་གི་ངོས་ནས་བཤད་པ་ཡིན་ན། ད་ཕྲུ་གུ་ཚོ་ལ་ག་རེ་ཟེར་གི་རེད། ང་འགྱོད་པ་མེད་པ་ཅིག་བཟོ་བསམ་གྱི་དང་། ཡང་ན་ དེ་ང་ཚོ་གི་ཡིན་གཅིག་མིན་གཅིག་ད་ང་ཚོ་སྒྲུབ་དགོས་ཡ་ཅིག་དང་། ག་རེ་ཟེར་དགོས་འདུག་ཡིན་གཅིག་ང་ཕ་ཞིག་རེད། དེའི་ཆ་ནས་ངས་ང་རང་གི་ངོས་ནས་འདི་ངས་ཡིན་གཅིག་མིན་གཅིག་སྒྲུབ་ཐུབ་པ་བཟོ་རྒྱུ་བསམ་རྒྱུ་གི་དེ་གི་འགན་འདྲ་པོ་ཅིག་ག་འདྲ་ཡོད་ཞིག་རེད། ཨོ་ལགས་སེ། ད་སྤྱིར་བཏང་ལབ་པ་ཡིན་ན། ད་སྤུ་གུའི་སྒང་ལ་ང་རང་གི་ཅིག་ལྟ་སྟངས་དེ་ཚོ་ག་འདྲ་ཡིན་ཟེར་ན། ཅིག་མ་མཐའ་ཡང་ཟེར་དགོས་རེད་བ། མ་མཐའ་ཡང་ད་ག་རེ། སྤུ་གུ་དེ་མ་འོངས་པ་ན་སྤུ་གུ་མི་ཡག་པོ་ཅིག་བྱུང་ཡ་དེ་སློབ་གསོ་གི་དམིགས་ཡུལ་ཡིན་ན་འདྲ། ཕ་མ་གི་དམིགས་ཡུལ་ཡིན་ན་འདྲ། ཅིག་མི་ཡག་པོ་ཅིག་བྱུང་ན། དེ་ནས་སོ་སོ་ད་ལས་ཀ་ག་རེ་བྱེད་དགོས་ན་ཡང་ཅིག་གི་ལས་རིགས་ག་རེ་དེ་ཅིག་དགའ་པོ་ཡོད་ན་དེ་ཚོ་སོ་སོ་སྒེར་གྱི་དོན་དག་རེད་ཤག་ཡིན་ན་ཡང་ད་ཅིག་ཆེས་མ་མཐའ་གི་ཆ་རྐྱེན་གཅིག་ཟེར་ན་རེ་བ་གཅིག་ཟེར་ན། དེ་ག་རེ་ཟེར་ན་མི་ཡག་པོ་ཅིག་ཡོང་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་དགེ་ལགས་ཀྱི་དཔེར་ན་ངོ་མ་དེ་འདྲའི་གི་ག་ཚོད་ཟེར་དགོས་རེད། མི་ཚེ་ནང་ལ་སྔ་ཕྱི་ཁ་ཁ་གི་དེ་འདྲའི་གི་བྲོ་བ་མང་པོ་ཞིག་མྱོང་བ་རེད་བ་དགེ་ལགས། རེད། ད་ང་རང་ཡིན་ན་ཆུང་ཆུང་སྐབས་ནས་དགེ་ལགས་ཀྱི་ཁ་བྱང་ཉན་གི་ཡོད། ད་དེ་ཆ་རྐྱེན་ལ་སོགས་པ་དེ་འདྲའི་གི་ག་རེ་ཟེར་དགོས་རེད། བརྙན་འཕྲིན་ལ་སོགས་པ་དང་དེ་འདྲའི་དགོང་ཚོགས་ལ་སོགས་པ་དང་ཡོད་དུས་ལ་ནི་དགེ་ལགས་ཀྱི་གར་ཆུང་དེ་ཚོ་ལ་ལྟ་གི་ཡོད། རེད། ཡིན་ན་ཡང་ངོ་མ་དགེ་ལགས་ཁོ་རང་གི་སྒྱུ་རྩལ་ཁོ་རང་དུ་ལྟ་རྒྱུ་མ་གཏོགས། དགེ་ལགས་ཀྱི་ངོ་མ་ཕྱི་གི་རྣམ་པ་དེ་ཚོ་ལ་ལྟ་རྒྱུ་གི་དེ་འདྲའི་གི་བྱུང་མ་སོང་། ད་དེ་རིང་ང་ཚོ་དངོས་སུ་འདི་འདྲ་ཅིག་ཐོན་འོང་དུས་ལ་ད་གཞི་ནས་དགེ་ལགས་ངོས་དེ་ཙམ་གྱི་ཞལ་ལག་ཡོད་པ་དེ་ཙམ་མི་བདེ་བ་འདི་འདྲ་གི་ཡོད་ཀྱི་དེ་གཞི་ནས་ཚོར་སོང་ག་དགེ་ལགས། རེད་རེད། ཨོ་ལགས་སེ། དེ་ནས་ད་ཅིག་ལོ་ཆུང་ཆུང་གི་སྒང་ལ་ཡང་ང་རང་ལོ་3་ཡིན་དུས་རེད་བ། ཨོ་དེ་དུས་ད་ཅིག་ང་ཅིག་རྨོ་ལགས་ར་དེ་ཚོ་གི་གཉོར་སྐྱོང་བྱས་པ་རེད། དེའི་སྐབས་སུ་ད་ང་ཚོ་འབྲོག་པ་གི་ཐབ་ཀ་མེད་པས། ཨོ་དེ་ཐབ་ཀ་གི་མེ་དེའི་ནང་ལ་རྒྱབ་བྱས་ད་ཁོ་ཡང་གཡས་ལག་གི་མཛུབ་གུ་དེ་ཚོ་ཅིག་སྐྱོན་དེ་ཞིག་སོང་བ། ཨོ་མེ་གི་ནང་ལ། ཨོ་རེད་རེད། མེ་གི་ནང་ལ་རེད། ད་ཡིན་ན་ཡང་ཅིག་ལོ་ཆུང་དུས་ད་ང་སློབ་གྲྭ་འགྲོ་དུས་ད་ནམ་རྒྱུན་ཡིན་ན་དེ་ཅིག་འཛེམ་དོགས་འདྲ་ཆེ་འདྲ་བྱེད་གི་ཡོད་རེད། ད་ཡིན་ན་ཡང་ག་ལེ་ག་ལེ་ཅིག་རྗེས་མ་སྒྱུ་རྩལ་གི་ལས་ཀ་བྱས། དེ་ནས་ཅིག་སོ་སོ་རང་གི་ད་སློབ་སྦྱོང་དང་གང་ག་ནས་ཅིག་ཧ་གོ་ཡ་གི་དེ་བྱུང་། རྗེས་མ་ད་གོང་ནས་ལབ་ཡ་གི་དེ་འཚོ་བ་དང་དེ་ནས་སྒྱུ་རྩལ་དང་ཚེ་སྲོག་དང་འདི་གི་གོ་རིམ་ཁྲོད་ནས་ང་རང་གི་དེ་ངེས་ཤེས་ཆེན་པོ་ཅིག་བྱེད་ཡ་དེ་ཅིག་དེ་ང་ནོར་མ་སོང་། དེ་ཅིག་ནོར་བ་ཆེན་པོ་ཡོད་མ་རེད། ད་སྤྱིར་བཏང་གི་ཡི་གེ་བྲིས་ནས་ངས་དེ་ཅིག་ལག་པ་གཡོན་པ་དེ་གི་ཡི་གེ་ཅིག་ཏོག་ཙམ་ཡག་པོ་ཅིག་འབྲི་ཤེས་ཀྱི་ཡོད། ད་ཡི་གེ་ག་རེ་བྲིས་ན་རྒྱ་ཡིག་བོད་ཡིག་གང་བྲིས་ན་ཏོག་ཙམ་ཡག་པོ་ཅིག་འབྲི་ཤེས་ཀྱི་ཡོད། དེ་གཅིག་བྱས། དེ་ཆུང་དུས་ངས་དེ་གི་ལབ་ཡ་དེ་ངའི་པཱ་ལགས་ཀྱིས་ཅིག་དེ་གྱོན་པ་དང་དེ་ཚོ་གང་ལ་ལྷན་པ་སོ་སོ་རང་གིས་རྒྱབ་དགོས་སོ་ཡོད། དེ་གང་ག་ཆུང་དུས། ལག་པ་གཡོན་པ། ཨོ་གཡོན་པ་རེད་ཤག་ད་པཱ་ལགས་ཀྱི་སྐབས་དུས་ཀྱི་སློབ་གསོ་ཁྲིད་སྟངས་སྒང་ནས་ཡིན་ན་ང་ཅིག་ལྷག་པར་དུ་དམིགས་བསལ་གྱི་གཟབ་ནན་འདྲ་བྱེད་གི་རེད། རྒྱུ་མཚན་ག་རེ་ཡིན་ཟེར་ན་ཁྱེད་རང་ལྷག་པར་དུ་དཀའ་ལས་མང་པོ་འཕྲད་ཡོང་གི་རེད། དེའི་རྐྱེན་གྱིས་ཡིན་གཅིག་མིན་གཅིག་ཅིག་སྦྱོང་བ་ཡག་པོ་དུ་མ་བྱས་ན་ཡོང་གི་མ་རེད་ཟེར། ལྟ་སྟངས་འདྲ་ཡོད་རེད། ད་རྗེས་མ་སློབ་གྲྭ་ཕྱིན། དེ་ནས་སྒྱུ་རྩལ་གྱི་ལས་ཀ་དང་འདི་ཚོ་གོ་རིམ་འདི་ཚོ་བརྒྱུད་བྱས། དེ་ནས་སྐད་གྲགས་ཆགས་འདྲ་ཡོང་དུས་ད་དེ་ངས་ཅིག་ལས་ཀ་གི་སྒང་ཡིན་ན་འདྲ། འཚོ་བ་གི་སྒང་ཡིན་ན་འདྲ། ད་སོ་སོ་ཅིག་དགའ་རོགས་བཙལ་ཡ་ད་ནི་ཆང་ས་རྒྱབ་ཡ་ད་གང་གི་ཅི་ཡང་ནོར་མ་བྱུང་། ད་རྗེས་མ་ཅིག་འཁྲབ་སྟོན་བྱེད་ཡ་གཅིག་པ་རེད་པ། ད་ནམ་རྒྱུན་ངས་ཅིག་ཏོག་ཙམ་མ་འདྲ་ཡ་ཅིག་ག་རེ་ཟེར་གི་ནོ། ང་ཚོ་བོད་ཀྱི་ཕྱུ་པ་དེ་ཚོ་གོན་པའི་སྒང་ལ་ཡང་ཕུ་ཐུང་གཉིས་ཀ་གྱོན་ཡོད་པ་དེ་མང་ཤོས་རེད་འདུག་བ། ད་དེ་མ་གཏོགས་ཅིག་གནོད་པ་ཆེན་པོ་ཅིག་གི་བྱུང་མ་སོང་། ད་སེམས་ཁམས་སྒང་ལ་ཡིན་ནའི་ལོ་ཆུང་དུས་སྒང་ལ་དེ་ཡོད་རེད། དེ་ཆེ་རུ་ཕྱིན་དུས་ནར་སོན་དུས་དེ་ཅིག་སྣང་བ་མ་བྱུང་། ལགས་སོ། རེད། ད་གཙོ་བོ་ནི་ངས་ལྟ་ན་མི་གི་རྣམ་ཤེས་རེད་འདུག་བ་རྒན་ལགས། རེད། སྤྱིར་བཏང་མི་གི་རྣམ་ཤེས་དེ། ཤེས་རབ་ཀྱི་རྣམ་ཤེས་ཅིག་ཡོད་ན། དེ་ནི་སྤྱིར་བཏང་གི་རྒྱུད་ཀྱི་གཞན་པ་ཚང་མ་དེ་ཡན་ལག་རེད་འདུག་བ་རྒན་ལགས། དེ་མ་ཟད་རྒན་ལགས་ཁྱེད་རང་གི་ལག་པ་གཡོན་པ་གཅིག་གི་བརྩམས་ཆོས་དེ་ཚོ་དེ་ད་ངོ་མ་ལག་པ་གཉིས་ཡོད་པ་གི་ལས་ཀྱང་ལྷག་པ་ཞིག་དེ་འདྲ་ཞུ་གི་འདུག་བ། དེ་བཞིན་དུ་དེ་འདྲ་གི་སྤྱི་ཚོགས་ཚོ་ལ་ཤུགས་རྐྱེན་ལ་སོགས་པ་དང་ཡག་པོ་ཆགས་གི་འདུག་བསམ་འདུག་ཨ་ཁུ་ལོ་སར་བཟང་ང་། ལོ་སར་བཟང་། ལོ་སར་བཟང་། གངས་ལྷ་མེ་ཏོག་གང་འགྱོ་གོ། ལོ་སར་ར་ཉུག་གི་འགྱོ་རྒྱུ། ལོ་སར་ར་ད་ལས་ཉུག་གི་ཡ། ཨ་ཁུ་ར་ལྕགས་སྡོང་གན་གི་མགོ་རུག་སོང་འདི་ནས་ཞི་ལི་ཁ་པར་ཟིག་རྒྱབ་བཏང་ད་ཁ་རོག་ཕྱིར་ར་སོང་བས་བཟི་རྒྱུ་ཡ། བཟི་ན་ཆོག་གི་ར་སྐྱུག་ན་མི་ཧྲ་གི། སྐྱུག་ནོ་ཧ་པ་གི་བདག་བཏང་ན་ཧ་པ་ར་བཟི་འགྱོ་ནི་རེད། རེད་མོ། ཞི་ལི། ཆུང་མ་བླངས་བཏང་ན་ད་ཧ་མ་མི་དགོས་ག། བཟི་ཡི་དང་ནི། ཧྲ་གི། ཁྱོད་ད་ལྟེ་བ་བཟང་ང་དགོས་ནོ་མག་པ་རེད་ཡ་ར། ལོ་སར་གི་ཉི་མ་རེད་གོ། ཁ་པར་ཁྱེད་ང་བསྐུར་ནོ་འཕྲོད་སོང་ངས་ད། ངས་ཁྱོད་ཁ་བརྡ་ཡེ་ཅི་ལས་གོ་ནི་ལས། ཧོ་མ་ད་ཡིད་ལ་འཛིན་ཐུབ་གི་ར། བརྡ་རྟགས་ད་སྙིང་འཕར་ས་ཟིག་ན་མིན་ནི་མེད་གི་ཡ། གཅིག་གིས་ཧོ་མ་ཟེར་གི། གཅིག་གིས་ཤིན་ཧོ་ཟེར་གི། ད་ཁྱེད་གཉིས་ཀ་བཀོད་པ་མེད་གི། རྒན་ལགས་ཀྱིས་སྒྱུ་རྩལ་གྱི་འཚོ་བ་རྙེད་ནས་མི་ལོ་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་ཐེངས་འདི་ད་ཕྱིར་འཐེན་ཞིག་བརྒྱབ་པ་ཡིན་ན། དེ་གི་ནང་དུ་རྒན་ཁྱེད་རང་གི་སྤོབས་པ་སྐྱེ་བ་དང་ཡང་ན་གཟི་བརྗིད་སྐྱེ་བ་འདྲ་ག་རེ་བྱུང་བསམ་གི། ཏག་ཏག་རེད་དེ། སྔ་མ་ཨ་རོའི་ཆུན་འདི་ཡང་ཅིག་བཅར་འདྲི་ཅིག་གི་སྒང་ལ་དེ་དྲི་བ་དེ་བཏོན་སོང་། དེ་ངས་ལན་བཏབ་པ་ཡིན། ད་ལགས་སོ། ཆ་རེད། ད་མི་ཚེ་གི་ནང་ནས་ང་རང་གི་ག་རེ་ཟེར་དགོས་རེད། གཟི་བརྗིད་དང་སྙམ་པ་དང་ཅིག་ང་རྒྱལ་ཆེ་ཡ་ག་རེ་ཡོད་ཟེར་ན། ད་ལྟའི་བར་དུ་ཅིག་ད་སྒྱུ་རྩལ་པ་ཟེར་ན་འདྲ་གི། དེ་ཆོ་ལོ་མང་པོ་དེ་བདག་སྒྲ་མང་པོ་དེ་ཚོ་དམངས་ཁྲོད་ནས་ཚུར་བྱུང་པ་མ་གཏོགས། དེ་ཅིག་གི་ཐེལ་ཙེ་སྤྲད་ཡ་འདྲ་བོ་ཅིག་ཡང་སོ་སོ་རང་གི་ཅིག་ག་རེ་ཟེར་དགོས། ཁེ་ཕན་ད་དེ་ཚོ་ག་གཉེར་ནས་རག་ཡ་དེ་འདྲའི་རྩ་བ་ནས་མ་རེད་ད། དེ་གཙོ་བོ་རེད། དེ་ནས་ཅིག་སོ་སོ་རང་གི་བརྩམས་ཆོས་ཀྱི་ངོས་ནས་ལབ་པ་ཡིན་ན་ཡང་། ཅིག་བརྩམས་ཆོས་ཀྱི་ལངས་ཕྱོགས། བརྗོད་བྱ་གི་ལངས་ཕྱོགས་དེ་ཚོ་ཡིན་ན། ད་ནམ་རྒྱུན་མི་ཕལ་པ་གི་འཚོ་བ་ངོས་ནས་ལངས་བསྡད་ཡོད་པ། དེ་མ་གཏོགས་ད་ཅིག་ཚོགས་པ་ད་དེ་ནས་ཅིག་ཆོས་ལུགས་གྲུབ་མཐའ་ལ་སོགས་པ་གཞན་དག་གི་ཅིག་ལག་ཆ་ཟེར་བ་རེད་བ། དེ་འདྲ་དེ་དཔེ་གྱུར་མྱོང་ཡོད་མ་རེད། ཐ་ན་ཅིག་བསྟོད་པ་གི་རིགས་དེ་ཡིན་ནའི་ཅིག་བྲིས་མྱོང་ཡོད་མ་རེད། མ་འོངས་པ་ནས་ཡིན་ནའི་ཅིག་དེ་ཚོ་བྲིས་གི་མིན། ཡིན་གཅིག་མིན་གཅིག་ཅིག་བསྟོད་དགོས་ནའི་ག་རེ་ཟེར་དགོས་རེད། དེ་མི་སེར་ཕལ་པ་གི། མི་ཕལ་པ་གི་མཐོང་སྣེ་ད་དེ་ནས་ཡར་ལངས་ནས་ཅིག་སྐད་ཆ་བཤད་རྒྱུ་མ་གཏོགས། ཅིག་སུ་དང་གང་གི་ལག་ཆ་གི་མི་འགྱུར་ཡ་གི་དེ་ཚོ་ཡིན་གྱི་ན་གདེང་ཚོད་ཆེན་པོ་ཡོད། ད་ང་རང་གི་མི་ཚེ་ནང་ལ་ཡིན་ནའི་དེ་ཅིག་ག་རེ་ཟེར་དགོས་རེད། གཟི་བརྗིད་དང་སྤོབས་པ་ཆེ་ཡ། སྤོབས་པ་ཆེན་པོ་དེ་དེ་འདྲ་བསམ་བསྡད་ཡོད། ལགས་སོ། ཡིན་ན་ཡང་ད་རུང་འགྱོད་པ་བྱེད་ཡ་དང་ཕངས་སེམས་བྱེད་དགོས་པ་དེ་འདྲ་ལ་ཡོད་ཀྱི་རེད། དེ་ཡོད་ཡོད་རེད། དེ་གཙོ་ཆེ་བོ་གཅིག་ག་རེ་ཟེར་དགོས་རེད། ད་ལྟ་ད་ཅིག་ངས་སྒྱུ་རྩལ་གྱི་ལས་ཀ་བྱས་ནས་ནང་སྒོས་སུ་ཁ་ཤགས་དང་གར་ཆུང་དེ་ཚོ་ལས་ཀ་འདི་བྱས་ནས་མི་ལོ་30་ལྷག་ཅིག་ཕྱིན་ཚར་བ་རེད། ད་ཡིན་ན་ཡང་ད་ལྟ་སྤྱིར་བཏང་གི་འགྲོ་སྟངས་ཡིན་ན། ད་ལྟ་དེའི་ལས་ཀ་འདི་བྱེད་མཁན་གྱི་དཔུང་སྡེ་གཅིག་དེ་ནས་ཅིག་མི་མང་པོ། ཡང་ན་ཅིག་རྗེས་སྐྱོང་པ་ཟེར་ན་རྗེས་རབས་པ་ཟེར་ན་འདྲ་མང་པོ་ཅིག་བྱུང་ཡོད་ན་འགྲིག་གི་རེད། ད་ཐབས་ཤེས་བྱས་མི་འདུག་གཅིག་དེ་ཅིག་ཆེད་ལས་ཀྱི་སྦྱོང་བ་བྱེད་ས་གི་སློབ་གྲྭ་དང་དེ་ཚོ་ཡང་མཐུན་རྐྱེན་ཡོད་མ་རེད། ད་ཅིག་ཁོང་ཚོ་ཡང་ཅིག་སྤྲོ་བ་ཡོད་ན་དེ་ཤེས་རབ་མེད་པ། ཤེས་རབ་ཡོད་ན་ཡང་དེ་ཅིག་སྤྲོ་བ་མེད་པ། དེ་ཅིག་མཐུན་རྐྱེན་འདྲ་དེ་ཚོ་གི་ཡང་མེད་པ། ད་དེ་འདྲའི་གི་སྒང་ནས་ད་ཅིག་རེ་བ་ཆེན་པོ་བརྒྱབ་ན་ཡང་དེ་ཅིག་སྔ་མ་ངས་ལབ་ཡག་གི་དེ་འདྲ་རེད། དེ་བོན་པོ་བཞིན་དུ་ཅིག་འདེམས་བསྐོ་བྱས་ནས་བཞག་ཐུབ་ཡག་གི་ཨ་འདྲ་ཅིག་མ་རེད། དེ་ཡིན་གཅིག་མིན་གཅིག་ཁོ་ཚོ་སོ་སོ་རང་གི་ངོས་ནས་ལྷན་སྐྱེས་ཀྱི་ཤེས་རབ་དེ་ཡོད། དེ་ནས་སྦྱངས་པ་སྦྱངས་སྟོབས་ཀྱི་ཡོན་ཏན་དེ་ཚོ་ཆེད་ལས་ཀྱི་ཤེས་བྱ་དེ་ཚོ་སྔོན་དུ་སོང་། དུས་སུ་མ་ཡོང་ན་ཡོང་ཐུབ་ཡག་ཅིག་མི་འདུག་དེ་ཡིན་གྱི་ན་ད་ལྟ་རང་གི་སེམས་ནས་ཡིན་གྱི་ན་ད་ང་རང་གི་ད་ལྟ་ཅིག་འཁྲབ་སྟོན་དང་འདི་ཚོ་མཚམས་བཞག་ན་དེའི་རྗེས་ལ་ད་ཅིག་རྒྱུན་མཐུད་ནས་ཡོང་མཁན་གྱི་དཔུང་སྡེ་ཅིག་ཆགས་མ་སོང་། དེ་ད་སེམས་ཀྱི་ཅིག་ཕངས་ཤེས་རེད་བཤད། ལགས་སོ། ད་དེ་རིང་ན་རྒད་པོ་ཞང་གི་གཅིག་ན་ང་རང་ཡིན་ན་ཆུང་དུས་སྐབས་སུ་ནས་རླུང་འཕྲིན་ནང་ནས་རྒན་གྱི་ཁ་ཤགས་ཉན། བརྙན་འཕྲིན་དང་དགོང་ཚོགས་ཀྱི་ནང་ནས་ལ་རྒན་གྱི་གར་ཆུང་ལ་སོགས་པ་དང་ཁ་ཤགས་ལ་སོགས་པ་ལྟ། ད་དེ་རིང་དངོས་སུ་ཡིན་ན་ད་དཔེར་ན་ང་རང་ཉིད་ཡིན་ནའང་རྒན་སྨན་བླ་རྒྱལ་གྱི་གར་ཆུང་དང་ཁ་ཤགས་ཁྱད་པར་དུ་གཞས་ལ་སོགས་པ་མང་པོ་ཞིག་ཉན་ནས་ཡར་འཚར་ལོངས་བྱུང་མཁན་གྱི་དེ་འདྲ་ཞིག་ཡིན་བསམ་གི་ཡོད། ད་དེ་རིང་དངོས་སུ་རྒན་རྣམ་པ་དང་རྒན་ཁྱོད་རང་གི་སྒྱུ་རྩལ་གྱི་མི་ཚེ་སྐོར་ནས་ད་ཁ་བརྡ་བྱས་བྱུང་བ་དགའ་པོ་བྱུང་། འདི་ནས་ད་ང་རང་གི་སེམས་ཀྱི་གཏིང་ནས་རྒན་ལགས་ཅིག་གི་ད་མ་འོངས་པ་ལ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཅི་བསམ་དོན་ཀུན་འགྲུབ་པ་དང་། སྔར་བཞིན་དུ་ད་ང་ཚོའི་མར་དུ་རྩོམ་པའི་དྲི་བསུང་འཐུལ་བའི་གི་བརྩམས་ཆོས་མང་པོ་ཞིག་མཇལ་ཐུབ་ཡག་གི་རེ་བ་དང་སྨོན་འདུན་ཡོད་གི་ལ། ལགས་སེ། ཐུགས་རྗེ་གནང་། ལེ་ཚན་དང་པོ་དེ་ད་དཔེར་ན་གེ་སར་རྒྱལ་པོ་དང་འབྲེལ་བ་ཡོད་པའི་ད་བུད་མེད་ཀྱི་སྐོར་ལ་བཤད་དགོས་དུས་དང་པོ་ག་འདྲ་བཤད་ན་དགའ་ཆེ་རེད། ངས་བལྟས་ན་ཐོག་མར་ཐེངས་དང་པོ་མོ་ཕལ་ཆེར་མ་ཡུམ་འགོག་བཟའ་འདི་བཤད་དགོས་རྒྱུ་རེད་བསམ་གི། ཨ་མ་འགོག་མོ་ཟེར་གོ་ནོ་འདི་གླིང་དཀར་སྟོད་ལ་འཛད་མཐའ་མེད་ནི་གི་བྱས་རྗེས་བསྐྲུན་ཡོད་ག། གླིང་གེ་སར་འཁྲུངས་པའི་ཨ་མ་རི་ཡིན། ཡང་ན་མི་བོ་ཀྱི་གཏམ་དཔེ་རེད་ལ་ཡང་།